ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཐོག་མར་བོད་ཆུ་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་བོད་ཀྱི་རྒྱལ་ས་ལྷ་སའི་ར་མོ་ཆེ་རྒྱུད་སྟོད་གྲྭ་ཚང་དུ་ལོ་སར་སྔོན་ལ་རྒྱ་ནག་གི་དཔོན་རིགས་ཡོང་ནས་ལོ་སར་གཟབ་རྒྱས་གཏོང་དགོས་ཚུལ་བརྗོད་འདུག་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཆ་ཁག་ཅིག་ནས་ལོ་སར་རོལ་གི་མེད་པ། རྒྱ་གར་རྡ་རམ་ས་ལ་ནས་ལོ་སར་ཚེས་1་ཉིན་གཞུང་འབྲེལ་ཆོས་ཕྱོགས་ཀྱི་མཛད་སྒོ་དང་མཐོ་རིམ་སློབ་མ་ཁག་ཅིག་གིས་ཉིན་གཅིག་གི་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། འདི་གར་བོད་ནས་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་2་པའི་ཚེས་5་ཡི་ཞོགས་པར་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མགོན་པོ་བཀྲ་ཤིས་དང་ལྕགས་རི་བློ་བཟང་བསྟན་འཛིན་སོགས་མང་བོ་ཞིག་ལྷ་སའི་ར་མོ་ཆེ་རྒྱུད་སྟོད་གྲྭ་ཚང་དུ་ཡོང་ནས་འཚམས་འདྲི་བྱས་ཏེ། ལོ་སར་ཡག་པོ་དང་གཟབ་རྒྱས་གཏོང་བར་གྲ་སྒྲིག་བྱེད་དགོས་ཚུལ་དང་། སྒོ་དང་སྒེའུ་ཁུང་སོགས་ལ་ཤམ་བུ་གསར་བ་བརྒྱན་པ་དང་དཀར་རྩི་གཏོང་དགོས་ཚུལ་སོགས་བརྗོད་འདུག་དེ་བཞིན་བོད་ཆུ་སྦྲུལ་ལོའི་ལོ་སར་ཚེས་1་ཉིན་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་དང་ར་མོ་ཆེ་གཉིས་ཀྱི་ནང་བོད་མི་ཆོས་མཇལ་བ་མང་བོ་འགྲོ་སྲོལ་ཡོད་ཀྱང་། ད་ལོ་རྒྱ་ནག་གི་ཉེན་རྟོག་པས་དམ་དྲག་གིས་ཆོས་མཇལ་བ་ཚང་མར་མཇལ་ཁའི་གོ་སྐབས་སྤྲད་མེད་ལ། ཚེས་1་ཉིན་མཇལ་ཁ་མ་ཚར་སྔོན་ལ་ར་མོ་ཆེ་ཉིན་གུང་དུས་ཚོད་3་ར་ཕྱེད་ཀ་ནས་སྒོ་བརྒྱབ་ཡོད་པ་དང་། ལྷ་ལྡན་གཙུག་ལག་ཁང་ཡང་སྔོན་ན་སྒོ་བརྒྱབ་ཡོད་འདུག་ནམ་རྒྱུན་དགོང་མོ་དུས་ཚོད་9་པའི་བར་སྒོ་ཕྱེ་གི་ཡོད་ཟེར། གང་ལྟར་བོད་ཀྱི་ལོ་སར་ཉིན་ཉེན་རྟོག་པས་དམ་སྲུང་ནན་མོ་བྱས་ནས་ཆོས་མཇལ་བ་མང་བོ་བློ་ཕམ་ནས་ཕྱིར་ལོག་གནང་གི་ཡོད་འདུག་བོད་ཆུ་སྦྲུལ་ལོའི་ལོ་སར་སྤྲོ་སྐྱིད་ཨ་མདོ་རེབ་གོང་དང་ཀན་ལྷོ། ཁམས་ལི་ཐང་། ཁྲི་འདུ། ཉག་རོང་སོགས་ས་ཁུལ་ཁ་ཤས་ནས་རོལ་མེད་པའི་གནས་ཚུལ་ཐོན་འདུག་ད་ལོའི་ཕྱི་ཟླ་2་པའི་ཚེས་10་དང་ཚེས་11་། ཧོར་ཟླ་དང་པོའི་ཚེས་1་དང་བོད་ཀྱི་ལོ་སར་གཉིས་སྔ་རྗེས་སུ་འཁེལ་ཡོད་ལ། ཨ་མདོ་ས་ཆ་མང་ཆེ་བ་ནས་ལོ་སར་འདི་གཏོང་སྲོལ་ཡོད་ན་ཡང་། ད་ལོ་རེབ་གོང་དང་ཀན་ལྷོ་སོགས་ནས་ལོ་སར་གཉིས་ཀའི་སྐབས་ཤོག་སྦག་བཀབ་པ་དང་ཁྱིམ་ཚང་བར་ལག་རྟགས་སྐྱེལ་བར་འགྲོ་གི་མེད་པར་ཁུ་སིམ་མེར་ཡོད་ཀྱང་། རྒྱ་ནག་འབྲེལ་ཡོད་ཕྱོགས་ནས་ལོ་སར་མ་ཐོན་སྔོན་ལ་རེབ་གོང་རོང་བོ་གྲོང་རྡལ་དུ་འབྲུག་མགོ་ཅན་གྱི་རྒྱ་སྒོ་ཆེན་པོ་སོགས་བཟོས་ཏེ། ལོ་སར་རྒྱས་སྤྲོས་བྱེད་བཞིན་པའི་རྣམ་པ་སྟོན་ཐབས་བྱེད་བཞིན་ཡོད་ཟེར། ལྷག་པར་ལོ་སར་སྔོན་ལ་ས་གནས་བརྙན་འཕྲིན་ཐོག་རེབ་གོང་མདོ་བ་ཤང་གི་འཕགས་པ་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་13་གྱི་ཁྲིམས་ཆད་བཅད་པའི་སྐོར་ཡང་ནས་བསྐྱར་དུ་བསྟན་པ་དེར་ས་གནས་ཡུལ་མིའི་སེམས་ལ་ན་ཟུག་དང་སྡུག་བསྔལ་ཆེན་པོ་བཟོས་ཡོད་ཟེར། དེ་མིན་ཁམས་ལི་ཐང་དང་ཁྲི་འདུ། ཉག་ཆུ་སོགས་སུ་ཡང་བོད་ཀྱི་ལོ་སར་རྒྱས་སྤྲོས་གཏོང་གི་མེད་པའི་གནས་ཚུལ་ཐོན་འདུག་བོད་ཆུ་སྦྲུལ་ལོའི་ལོ་སར་ཚེས་1་ཉིན་བཙན་བྱོལ་བོད་མི་ཚོས་བོད་ནང་གི་རྒྱ་ནག་གི་དྲག་གནོན་སྲིད་ཇུས་ལ་ངོ་རྒོལ་ཆེད་གཅེས་པའི་ལུས་སྲོག་བློས་གཏོང་གནང་མཁན་འདས་གསོན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དང་ཟས་བཅད་སོགས་ལས་འགུལ་འདྲ་མིན་སྤེལ་བཞིན་པ་ལྟར། ཚེས་1་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་གྲུབ་རྗེས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་40་ཡས་མས་ཀྱིས་རྡ་རམ་ས་ལའི་ཉེ་འགྲམ་གྱི་དཔའ་བོ་རྗེས་དྲན་རྡོ་རིང་མདུན་དུ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ལྷག་པར་ཉེ་ཆར་རྒྱ་ནག་གཞུང་གིས་བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བ་ཡོད་པའི་ཐོག་བོད་མི་མང་བོ་འཛིན་བཟུང་དང་ཁྲིམས་ཆད་ལྗིད་མོ་གཅོད་དང་གཅོད་བཞིན་པ་དེ་རྒྱལ་སྤྱིའི་ཐོག་གསལ་སྟོན་ཆེད། ལོ་སར་ཚེས་1་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཕྱི་ཟླ་2་པའི་ཚེས་13་ཉིན་ནི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་རང་བཙན་གསལ་བསྒྲགས་སྤེལ་ཏེ་ལོ་100་ཐམ་པ་འཁོར་བའི་དུས་དྲན་ཡིན་པས། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྣམ་པ་འདྲ་མིན་ཐོག་དུས་དྲན་སྲུང་བརྩི་བྱས་དང་བྱེད་རྒྱུ་ཡིན་པ་ལྟར། ཚེས་11་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུས་དྲན་སྲུང་བརྩིའི་སྔོན་འགྲོའི་ཚུལ་དུ། ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་མཱ་ར་ཏོན་རྒྱང་རིང་རྒྱུག་ཤར་འགྲན་བསྡུར་ཞིག་གོ་སྒྲིག་གནང་ཡོད་ལ། དེ་བཞིན་ཚེས་13་ཉིན་ལྡི་ལིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་གར་མཁས་དབང་ཁག་ཅིག་གདན་ཞུས་ཀྱིས་ལོ་རྒྱུས་ཐོག་འཕགས་བོད་གཉིས་ཀྱི་འབྲེལ་བ་དང་ད་ལྟའི་བོད་ཀྱི་གནས་སྟངས་སོགས་གྲོས་བསྡུར་དང་། དེ་མིན་བོད་ནང་གི་རྩོམ་པ་པོ་ཁག་ཅིག་གིས་བྲིས་པའི་སྙན་ངག་དང་། བོད་མི་རང་ལུས་མེར་སྲེག་གཏོང་མཁན་ཁག་གི་ཞལ་ཆེམས་གྱེར་འདོན་བྱེད་རྒྱུ་སོགས་ཡིན་འདུག་དེ་མིན་ཚེས་13་ཉིན་ལྡི་ལིའི་ནང་ཉིན་གཉིས་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་ཚོགས་ཆེན་ཞིག་ཀྱང་འཚོགས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།